ངའི་ཡུ་ཊུབ་ནང་མི་ཚོ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རིང་ང་ཚོ་གཞིས་ཆགས་ཀྱི་ལོ་ཀལ། ཨིན་ཇི་སྐད་ནས་ཕལ་ཆེར། སྦོམ་མི་ལོ། སྦོམ་མི་ལོ་ལབ་ཀྱི་ཡོད་ས་རེད། ཤིང་ཏོག་འདི་ལ་ཡ། དེ་ཤིང་ཏོག་འདི་ཅིག་ང་ཚོ་ཕ་གི་ཁྱིམ་མཚེས་ལ་ཡོད། འོ་འདི་ལ་སློང་ག་འགྲོ། ཁྱེད་ཚོ་ལ་སྟོན་དགོས་བསམ་བྱུང་། ག་འདྲས་འདྲ་བོ་འདུག་ག་འདྲས་ཟ་དགོས་རེད། ཟ་སྟངས་ཅིག་དེ་ལྟ་གི་ལྟ་གི་བྱེད་ཨ། འདི་བཞིན་འགྲོ་དགོས་རེད། སྔོན་མ་ང་ཚོ་ནང་ལ་ཡོད་ད། ད་འོ་འདི་ཤིང་འདི་སྔོན་མ་གཏུབ་ཚར། སྔོན་མ་སྔོན་མ་ཡོད། ང་ཚོ་དེ་གཞིས་ཆགས་སློབ་གྲྭ་ཡོད་དུས་སྐབས་སུ། ད་ངས་སྟོན་དགོས་ཨ། ཁྱེད་ཚོ་ལ་ག་འདྲས་ཡོད་རེད། ཤིང་སྡོང་པོ་དང་དེ་འདྲས། ཨ་ཚེ་རིང་། ཨ་ཚེ་རིང་། ཁ་པུར་ཤེ་ལེ་ཧྭ། དེ་ཤོ་ལ་སྟེ། ང་ཚོ་གཞིས་ཆགས་སྐད་ནས་ཁ་པུར་ལབ་ཀྱི་ཁ་པུར། ཁོ་ཚོ་ནང་ལ་ཡོད་རེད། ཕ་གི་ཡོད། ཤེན་བུ་ལེ་ན་མོ། དེ་དེ། ཕ་གི་ཀོ་ག་འགྲོ་ཡིན་འདུག་ཤིང་ཏོག་འདི་ཡོ། ཁྱེད་ཚོ་ལྟ། ཤིང་ཏོག་ག་འདྲས་འགྲོ་ཞིག་འདུག་ར། སྡོང་པོ་ག་འདྲས་འདུག་ལྟ། ངའི་ཨ་ནེ་ད་དུང་ཤོར་པིན་གྱོན། ང་ཡང་ཤོར་པིན་གྱོན་སླེབས་འདུག་སྦྱིན་བདག་ལ། སྦྱིན་བདག་ལ་ལ་སྐད་ཆ་དྲིས་ང་ཚོ། བབ་མི་ལོ། བབ་མི་ལོ། བབ་མི་ལོ་ལབ་ཡིན་འདི། ཤིང་ཏོག་འདི། དེ་ཁོ་ག་ཅིག་ཁྱི་འདུག་ཁྱི་རྫིག་པོ་ཞིག་འདུག་ཤེས་ཤིག་འདུག་དེ་འདི་བབ་མི་ལོ། བབ་མི་ལོ་ལབ་ཀྱི་རེད། ག་ལེ་ག་ལེ་ད་འདི་ལ་ཨིན་ཇི་སྐད་ནས་བབ་མི་ལོ་ལབ་ཀྱི་ར། གི་ལ་ཉེ་བབ་མི་ལོ་ཡིག་ཆ་ཉུ་སུ་བ། བབ་མི་ལོ་ཡིག་པ་དོ་ཡིག་ཆ། བབ་མི་ལོ་ཤིང་ཏོག་ཏོ་ཨ། ཨིན་ཇི་སྐད་ནས་བབ་མི་ལོ་ལབ་ཀྱི་རེད་བསམ་སྟ། ཁྱེད་ཚོ་ལྟ་ད་ར། ཁྱེད་ཚོ་ལ་ད། ག་ལབ་རེད་ང་ལ། དེ་ངས་སྟོན་དགོས་ཨ། དེ་འདྲ་བཞིན་ད་དེ་དེ་ལ་ཅིག་ཡོད་དེ། ཉེ་ར་བ་གི་བཟང་འདུག་ད། དེ་པུ་ར་པན། ཏ་མུལ་པན། པན་བཏབ་ཤི་དེ་བབ་མི་ལོ་ཅིག་ཡིན་ན་ནི་ཀོ་ཡ་ཡིན་ཁྱི་འགྲོ་ཏིས་ཀོ་ག་འདྲེ་ཀོ་ཐང་ཏི་ཤེས་ལེ་ཡ། བབ་མི་ལོ་ཡ། ད་ཀོ་ཡིན། འདི་གཉིས་ནི་ཁོ་ར་གཉིས་གསུམ་ཅིག་ཀོ་ཚ་ཡིན་པ། ཨ་ནི་ཡ་ང་ཀེམ་ར་ཨོན་མ་ཆི་ཇུས་དེ་ཤི་ཏོ། ཨུ་སུ་མང་ག་ལ་ན། དེ་ལ་ཡང་མོ་ཤི་ལ། དེ་བུ་གི་ཟ་འདུག་དེ། ན་ལ་ཡང་མོ་ལོ་ཀོ་ན་ལོ། ད་འདི། ཨོ་ཅང་གམ་འདི་ག་ཆུ་ཆུ། ད་འདི་རེད་ཤིང་ཏོག་ད་ཁྱེད་རང་ཚོ་ལ་ནང་འགྲོ་འདི་པགས་པ་བཤུས། སི་པི་མཉམ་དུ་ག་འདྲ་ཟེར་ཏོ་སྐྱོ་སྟོན་གོ་ཨ་ཁྱེད་ཚོ་ལ། ད་འདི་ཤ་ཤ་བ་ད་བུ་ཟ་ཤི་ཨམ་ངམ་ངམ་ལན་སྟོན་གོ་ཨ། བུ་ཤུ་ནི། འདི་སྦྱིན་བདག་ལ་ཐུགས་རྗེ་ཆེ་སོ་དེ་སི་ཊར་ཕུ་རུཊ་གི་སྡོང་པོ་ད་ལྟ་ཆུང་ཆུང་འདུག་ད་ག་ལེ་ག་ལེ་ཆེན་པོ་ཆགས་ཀྱི་ར། སི་ཊར་ཕུ་རུཊ་གི་འཛག་འགྲོ་འཛག་འགྲོ་བྱེད་ཀྱི་འདུག་ད་ཁྱེད་འདྲ་ཡིན་དེ། སྦྱིན་བདག་ལགས་ཀྱི་བུ། ད་འགྲོ་ད་ནང་ལ་འགྲོ་པགས་པ་བཤུས་སྟོན་གོ་ཨ་ཁྱེད་ཚོ། ད་ངའི་ཨ་ནེ་ལྟོ་ད་ད། ལག་པ་གཉིས་ཀ་གི་ཁྱེར་བསྡད་དེ། དེ་ང་ཚོ་གཞིས་ཆགས་ལ་མི་པུ་ར་མེ་ཏོག་འོན་དུ་བཏབ་བཞག་གི་རེད་སོ་སོ་རྒྱང་རེད་ན། ཡ་ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། བབ་མེ་ལོ་ཟ་གོ་བབ་མེ་ལོ་ལ་གོར་ག་ལ་འོར་འདི་ལ། ཁྱེད་ཚོ་ལབ་པ་ང་ལ་ཀོ་མེན་ནང་ལ་ལ་དེ་ཤིང་ཏོག་དེ། ངའི་ཨ་ནེ་རྐང་པ་ཤོར་པིན་གྱོན་འདོད་དོ་གང་ནས་སྟོན་གོ། ད་འགྲོ་གོ། ང་ཚོ་ཁྱིམ་མཚེས་ཕྲུ་གུ། འདི་འབྲུག་རྒྱལ་རེད། ཕ་གི་འདི་རྒྱལ་མོ་རེད། རྒྱལ་མོ། དེ་དེ་རྒྱལ་མོ་དེ་བཞུགས་ཤག་ལེན་ལེ་ཡོང་གི་འདུག་ཡ་ད་ངས་སངས་རྒྱས་ཚེ་རིང་གཉིད་སད་ཀྱི་སངས་རྒྱས་ཚེ་རིང་ཉལ་བསྡད་ཡ། སེང་འབྲུག་སེང་འབྲུག་མ་བྱེད། སེང་འབྲུག་མ་བྱེད་ལེ། ད་ནང་སླེབས་སོང་། འོ་ན་རང་ཆོས་ནི་མཐོང་ཆོས་མ་རེད་པ་ཆོས་ཡིན། ཤོ་ཤོ་མ་ཤོ་སངས་རྒྱས། ད་སངས་རྒྱས་གཉིད་སད་ས་སྐད་རྒྱབ་དེ། སངས་རྒྱས། ཤོ་མ་ཤོ། ཨོ་དོ་དོ་དོ། ཨ་ནི་ཕུན་ཕན་ཏེ་མ་ན། ཧའོ་སོ་གོ་ཐང་ཆོས། དེ་ཤོད་ད་ཁ་ཆེ་དེ་ཤོད་དེ། དེ་རྩ་ནས་བཏོན་ད། ཏིས་ཀ་ཨ་ན་གདོང་པ་གི་ཤོད་གོ། ཨ་ན་གདོང་པ་གི་ཤོད། ང་འགྲོ་འོ་ད་སངས་རྒྱས་ཚེ་རིང་ངུ་ཉན་གི་མི་འདུག་ད། ད་ཨ་ནི་ལ་པགས་པ་བཤུས་ད་ལབ་གོ་ད། སངས་རྒྱས་ཚེ་རིང་ཤོག་མ་ཤོག། སངས་རྒྱས་ཚེ་རིང་གིས་ལྟོ་དང་པུ་ར་གཡུག་འདུག་སངས་རྒྱས་ཚེ་རིང་ང་ཚོ་དཀའ་ལས་རྒྱབ་ཀོ་ནི་ཁྱི་ལས་རྒྱབ་རེད་ག་ཅིག་གཡུག་གི་ཡོད་མ། དེ་སངས་རྒྱས་ཚེ་རིང་བོལ་རེད་བསམ་ཡོད་ས་རེད་ཡ། ང་པུ་ར་གཡུག་བཏང་གི་འདུག་བོལ་མ་རེད་ད་སངས་རྒྱས་ཚེ་རིང་། ཧ་ན་ན་ཁ་ཆོད་ཕར་བསྡུས་ཤོག་ཁྱིས་ཁ་ཆོད་ཁྱིས། ཕར་བསྡུས་ཤོག་སངས་རྒྱས་ཚེ་རིང་གིས་གཡུག་གཡུག་ནས་འཕྲོ་བརླག་བཏང་ས་རེད་གཞན་པ། ལའི་སི་མི་ནང་མ་སེ་ཀ་ལ་ཕའི། ཨོ་ཐོར་ད་ཡིད་པ་ཆི་ཀོ་ཐོར་མེ་ལ་བིན་ཐལ་ཁེ་ལ་མ་ནོ་ལ་མ་ནོ། མ་ཡིན་ཨུང་ཅང་ཐོར་ཐ་ཆ། ཨུ་སུ་མ་གེ་ལ་ཨོ་ནི་གེ་ཤོ། ཏེ། བ་མི་ལོན་ལ་ཡོད་ན་ཅི། ཁོ་བི་ཏི་ལེ། ཁོ་ཁོ་ན། ཨ་མ། སི་པིན་དེ་ལུང་ཟན་ཤི་མ། དེ་ཨ་མའི་ཀོ་ཀོ་ན་རེ་པགས་པ་ཤུ་ཤུ། ད་འདི་ནང་སི་པིན་ལུ་ས་ལུ་ཤ་ཞིམ་པོ་པེར། ཨོལ་རེད་བསམ་གྱི་སོ་ལྟོས་ད། སང་ཅི་ཡ། ཨོ་དུ་ཤི་གའོ་འགྲོ་སྟ། སངས་རྒྱས། སངས་རྒྱས་ཁྱི་ག་སྟེར་བིལ་ན་ཁྱི་ལ་མ་ཞུ་ཡ་མ་ལོ་སེང་འབྲུག་ལ་མ་ཞུ་ཡ། སངས་རྒྱས། མ་མ་ཏོག་ཏོག་ཐ་རེ། ཟ་གེ། སངས་རྒྱས་ཟ་གེ། ཟ་གི་མེད་ལ། ང་ཚོ་འདི་ཟ་གི་རེད་ཟ་ཡ་ཟ་ད་ཨ་ནི་ཟ་ད་ཨ་ནི་ཟ་གི་སྟོན་གོ་ཟ་ད། དེ་ཁ་ཆེ་ཟ་གི་རེད་དེ། འོ་དེ་ཟ་གི་རེད་ཁ་ཤས་སི་པིན་ནི་ཚ་མ་ལུང་ཟ་གི་ར་ཁ་ཆེ་ཞིམ་པོ་དེ། ང་ནི་སྐྱུར་མོ་འགྲོ་ཞིག་མཐོང་སོང་མོ་དེ་སྔ་མོ་འདུག་སངས་རྒྱས་ཚེ་རིང་ལྟོ་ད་ད། ད་ང་འདི་ནང་ལ་སི་པིན་ཚ་ཝེ་ཇིན་ཟི་ལ་ཅིག་ཨ་ནི་བཏབ་ནས་ཁྱེར་འོང་གོ་ཨ་ངས། ཚ་བླུག་ཡ་ཡིན། ཚ་ཐུ་མ། ཚ་བཏབ་ས་བླུགས་ཚར་ཡིན། ད་སི་པིན་པོ་ཌར་བླུག་ཡ་རེད། དེ་སི་པིན་པོ་ཌར། སི་པིན་པོ་ཌར། ཏི་ཝི་ཇིན་ཏིས་ཅིག་བླུག་གོ་ར། ཏིས་གོ། ཝི་ཇིན་ཏིས་བླུག་དེ་མཉམ་ལ་ཆུ་གཅིག་ཁྱེར་འགྲོ་ཕྱི་ལོགས་ལ། ཁ་ཚ་བོ་ར། ཆུ་གལ་ཆེན་པོ་རེད་ད། ད་སྟོན་གོ་ད་མིག་སི་ཀན་ཟེར། ད་དེ་མིག་སི་ཀར་ཟེར་ཡ་རེད། ད་དེ་པུ་ར་ཟ་དེ་ཤི་དེ། ཨ་ནི་བི་ཏི་ར་ག་ཐའི་ཀོ། དེ། ཐོ་ས་གེན་མ་ཀ་ན་བི་སའུཐ་ཀ་ཧི་རུ་དོ་ཐོང་ལ། ཆང་ལུ་མེག་པ་ན་སའུཐ་ཀ་ཧི་རུ་བོ་ནི་ཤོ་ན་མེ། དེ་ད་དེ་མིག་སི་ཀར་གོ། ལག་པ་བཀྲུ་ཚན་ད་ལོ། ཨུ་སུ་བུ་སི་པ་མ་ཀི་ནི། ཀ་རང་སུ་གཟིགས་པ་ཡིག་པའི་གལ་ཆེན་པོ་གི་ལ་ཡུ་ཊུབ་ནང་ཀ་ཤུ་ཧམ་ཅང་ལེགས་པོ་མོ། ས་ལེ་ན་སན་སེ། ཏུ་ཏང་ཡི་ཏང་ཡི་སེ་ན་མོ་གོ་པེ་པེ་ན། ཁ་ཆུ་དེ་རིང་ག་བ་འགྲོ་རེད། ཁ་ཆུ་དེ་རིང་འགྲོ་རེད་ད་སློབ་གྲྭ་ལ་ཡ་འཛིན་གྲྭ་གཉིས་པ་དེ་ཚོ་ག་བ་ཁྲིད་ལ་ད། ལ་ད་དེ་ལ་ད་ཡག་པོ་ཁྲིད། ག་པར་འགྲོ་ཡིན་བོད་སྐད་ཡག་པོ་ཞིག་ལབ། ཟུ་ལ། ང་ཚོ་ཟུ་ལ་འཆམ་འཆམ་འགྲོ་ཡག་པོ་ཞིག་ལབ་མ་རེད། ང་ཚོ་ཟུ་ལ་འཆམ་འཆམ་འགྲོ་ཡིན་ལབ། ཟུ་ལྟ་ག་འགྲོ་ཡིན་ལབ། ང་ཚོ་ཟུ་ལ་འཆམ་འཆམ་འགྲོ་ཡིན། འཛིན་གྲྭ་གཉིས་པ་ཕྲུ་གུ་དེ་ཚོ་ཡ་ཟུ་འཆམ་འཆམ་བྲིས་ཤག་ཨ་ནི་གཙང་པོ་ཆེན་པོ་དེ་འདྲ་ལ་འཆམ་འཆམ་བྲིས་ཁོ་ཚོ་ཡ། སྐྱིད་ད་ཅིག་སྐྱིད་པོ་དཔེ་བྱུང་སི་ལ་སི་མོ་ཡ། ས་སྐྱིད་པོ་ཤིང་གང་འདྲ་དེ་ག་ནི། ཨོ་ཡ་ཟེ། ག་ཡ་མ་རེད་ཨ་ཙི། ཚོ་ནང་ཚོ་ལ་ག་ཡ་མ་རེད་ད་ཡ་ཐུ་མ་གོ་མེད་རེད་ད། སོ་སོ་ལྷ་གི་ལག་པ་ནང་བཞག་གི་ཡོད་ར་འགྲིག་གོ་ར། ཕྱི་ལོགས་མི་ཡོད་ན་ཡང་ཐུ་མ་ཟ་ན་ཡང་འགྲིག་གོ་ར། ཡིན་པ་ལ་ཞིམ་པོ་དེ་མ། ཁ་ཚ་བོ་ཞིམ་པོ་ད། ལྟོས་ད་ཨ་མ་ལྟོས་ད་ཞིམ་པོ་འདུག་ཟེར། ལྟོས་སངས་རྒྱས་ཚེ་རིང་ལྟོས་ད། བོལ་རེད་བསམ་རྩེད་མོ་གི་རྩེད་མོ་གི་ཁོ། ཨུ་སུ་ཀམ་དེ་ག་དེང་གི་ཨ་མ་གིས་ཀོ་ཀོ་ནཊ་ཆུང་ཆུང་ཅིག་བཀོག་འདུག་ཨ། བཀོག་འདུག་ལ་ཀོ་ཀོ་ནཊ་འཛག་འདུག་ར། དེ་ནང་ལོགས་ལ་ཆུ་དེ་བཏོན། དེ་ཀོ་ཀོ་ནཊ་དེ་པགས་པ་བཤུས་བཀྲུས་འདུག་དེ་ཆུ་དེ་དེ་གམ་ཐོན་ཤག་ཨ་མ་ང་ལ་བཏུང་ལ། ཁི་ཅི་རི་ཁོ་རང་ཆགས་སི་ངའི་གྲོད་ཁོག་ནང་ལ་ད། བབ་མེ་ལོན་ཟ་ཟ། ཀོ་ཀོ་ནཊ་ཁོ་རང་། ཀོ་ཀོ་ནཊ་ཁོ་རང་ཟ་ཡིན་པ། ད་ཇུས། བབ་མེ་ལོན་མང་པོ་ཟ་ཐུབ་མི་འདུག་སི་པན་བླུགས་ཡོད་ར། ཡིན་ནའི་ཞིམ་པོ་དཔེ་འདུག་ང་ཚོའི་གཞིས་ཆགས་ཀྱི་ལོ་ཀལ་ཕུ་རུཊ་རེད་ད། འཆམ་འཆམ་འགྲོ་གོ་ཤོག་སངས་རྒྱས་ལྟོས་དང་འབྲུག་མེད་ལས་འདུག་ཆུ་རྩེད་མོ་རྩེ་འདུག་ཤོག་འཆམ་འཆམ་འགྲོ་གོ་ཤོག་ཨ་མ་འཆམ་འཆམ་འགྲོ་ཡ་རེད་འཆམ་འཆམ། དགུ་ཐུག་པུ་ར་རློན་པ་བཟོས་ཚར་ཤག་སངས་རྒྱས། དེ་འདི་ཚོ་སབ་ཇི་སྐྱུར་རྩི་འདི་འདྲ་ལ་བླུག་གས་བྱེད་དུ་རེད་ད། འདི་ཚོ་ཆུ་ཡོད། འོ་དེ་རྩེད་མོ་རྩེ་འདུག་ཤག་སངས་རྒྱས་ཚེ་རིང་མེ་ཏོག་བཀོག་སོང་ད། འགྲོ་མ་འགྲོ། སེང་ཆུ་ཕ་ཆུ། འགྲོ། ད་འདི་ངེད་ཀྱི་ཡང་ཅའི་གི་བ་གན་སྟོན་གོ་ཨ་ཁྱེད་ཚོ་ལ་ཀིམ་ད་ཁོ་ཡོད། སངས་རྒྱས། འབྲུག་མེད་ལས་འདུག་ཡ་ཁོ། ངུ་སོ། བཀྲ་ཤིས་བདེ་ལེགས། ཨ་ཅེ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 ། དེ་དེ། སྙིང་རྗེ་བོ་ཞིག་དེ་དེ་དང་སྐྲ་བསྡམས་ཤིག་དེ་སྐྲ། ངས་སངས་རྒྱས་ཚེ་རིང་འགྲོ། སངས་རྒྱས་ཚེ་རིང་ཤོག་མ། སངས་རྒྱས་ཚེ་རིང་དེ་དང་ཨ་ནི་ཁྱི་ཤི་ད། ཕུ་ཉི་མེན་མེད་ཨ་ཚིང་ལོ་ཀའི་རང་བཙུགས་ནས། ད་སངས་རྒྱས་ཚེ་རིང་མིའི་ནང་ལ་འགྲོ་འགྲོ་གི་འདུག་དཀོན་མཆོག་གསུམ། ད། མི་མི་འདུག་ནང་ལ། ད་དེ་འདྲར་ད་དཀོན་མཆོག་གསུམ་ལྟོས་ད། ཕྱི་ལོགས་ནས་ཏིས་སྟོན་དགོས་ར་དེ་ཀོ་ཀོ་ནཊ་ལྟོས་ད། ག་འདྲ་ཡག་པོ་འདུག་འདུག་གི་སྡོང་པོ་དཔེ་མང་པོ་ཀོ་ཀོ་ནཊ་དང་། ཅའི་བ་གན་དཔེ་སྙིང་རྗེ་མོ་བཟོས་ཡོད་ཁོང་ཚོ་དེ། ཁོང་ཚོ་གི་ཨེ་རི་ཡ་ནང་ལ་རེད་དེ། ཀོ་ཀོ་ནཊ། དཔེ་མང་པོ་ཕ་གི་ལ་དཀོན་མཆོག་གསུམ་མི་འདུག་གེ་ཊི་བན་ཌ་བཞག་ཉོབ་ལོས། ཕ་གི་ལ་ཅའི་བ་གན་དཔེ་སྙིང་རྗེ་བོ་རེད་ད། འོ་དེ་སྟོན་དགོས་བསམས། ཡིན་ནའི་ངས་དེ་ཟུར་ནས་སྟོན་སྤྲད་བྱེད་དགོས་ཨ། མཐོང་གི་དེ་ཕ་གི་ཇ་གི་བ་གན་ལྟོས་ད། དེ། ཇ་མང་པོ་བཏབ་ཡོད། དེ་ནས་ད་མི་འདུག་ད་མི་མི་འདུག་ཤོག་ཤོག་སངས་རྒྱས་དང་ཁ་ཆེ་ཤོག་ང་ཚོ་ལོག་འགྲོ་གི་ཡོད། ནང་ལ་ཨ་ཁུ་ནི་མི་འདུག་ད་དེ་མི་པུ་ར་ནང་ལ་འོ་འདུག་བཏབ་ཡོད་པད་ཚལ། དེ་པད་ཚལ་ཡག་པོ་བཏབ་འདུག་ཨ། དེ་དེ་ལ་མ་གེ། ད་དེང་སང་མ་གེ་འདི་གམ་འདི་གམ་ཆགས་ཡོད་མི་པུ་ར། དེ་མ་གེ། དེ་པ་པ་ཡ་མེ་ཏོག་ཤར་ཏེ། མེ་ཏོག་ཤར་གི་ར་དེ་ག་ལེ་ག་ལེ་སྐྱེ་ཡོང་གི་ར། དེ་དེ་པུ་ར་མ་གེ་ར། མ་གེ་བཏབ་ཤི་ད། དེ་སངས་རྒྱས་ཚེ་རིང་ཝ་ཝ་ཝ། དེ། འདི་ཡང་འདིར་ད་ཧ་ལུ་སི་ལབ་ཀྱི་རེད། ང་ཚོ་གི་ལོ་ཀལ་ཤིང་ནགས་ནང་ལ་རྩལ་ག་འགྲོ་ལབ་ཀྱི་རེད། ང་འདི་ག་འདྲས་ཟེར་པགས་པ་པུ་ར་བཤུས་ཟ་གི་ཡོད། མི་ཁ་ཤས་པགས་པ་བཤུ་མ་ཌའི་རེག་ཁ་ནང་བཞག་ང་ཚོ་ཕྱུར་ར་མུར་གྱི་ཡོད། ཁམ་བུ་མུར་གྱི་ཡོད། འོ་འདི་འདྲ་མུར་དེ་ཁ་ལ་ཡོད། ཞིམ་པོ་དཔེ་རེད། སྤང་ལ་ཁོ་རང་ལྟ་ལ་བེ་བི་གཞན་པ་ཁྱེར་དེ་རོ་དེ། འགྲོ་གི་ལ་ནི། སངས་རྒྱས་ཤོག་མ་ཤོག་ཨོམ་ད་དང་མེ་ཐོན་མ་ལ་རོ་ཧ་ཅང་ད་དང་མ། མོམ་ནང་དུང་ཞིག་མེད་མོ་རོ་ནི། དེ་ད་ག་རང་ཡིན། དེ་རིང་ངས་བི་ཌིའོ་ཆུང་ཆུང་ཅིག་བཟོས་ཡིན་པ། ཁ་ཕ་གི་ཅའི་བ་གན་དེ་སྟོན་དགོས་བསམ་ས་ར། ཨ་ཁུ་དེ་མི་འདུག་ལས་ཀ་འགྲོ་ཡིན་ས་རེད། གེ་ཊི་སྒོ་ལྕགས་བརྒྱབ་ཤི་འདུག་དེ་ཚང་མ་ལོ་ལ་ཚེ་རེད་ལ་མི་སྐྱོབ།